སྦྱིན་བདག་སྐད་གྲགས་ཆེན་པོ་རེད་ད། མི་ཉག་ཆོས་འཕེལ། ཨོ་ད་ལྟ་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་སླེབས་ཡོད། བློ་གསལ་གླིང་གི་རྩིས་ཆ་ཁང་རེད་ད། ཨོ་ཚང་མ་ཁམས་བཟང་། ད་དེ་རིང་རེས་གཟའ་ལྷག་པ་ར་ལྷག་དཀར་གྱི་ཉིན་མོ་རེད། བྱས་ཙང་ནི་མོན་གྷོ་ཕ་གི་ཀེམ་གསུམ་པ་ལ་སྒོར་གཞས་འཁྲབ་ཀྱི་འདུག་ཨ་ནི་ང་དང་ང་ཚོ་རྒན་ལགས་རོགས་པ་ཁ་ཤས་ཤིག་ད་སྒོར་གཞས་འཁྲབ་པར་འགྲོ་ཡ་ཡིན། ཚན་རིག་ལྟེ་གནས་ཁང་། ནང་ཆོས་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་། འབྲས་སྤུངས་བློ་གསལ་གླིང་དུ། ད་ད་གི་འབྲས་སྤུངས་བློ་གསལ་གླིང་རྗེས་ལ་ད་འབྲས་སྤུངས་སྒོ་མང་ཞིག་ལ་སྐྱབས་འོང་། དེ་བློ་གསལ་གླིང་རེད་དེ། རྒྱབ་ལོགས་ལ་ཡོད་ཤག་ད་བློ་གསལ་གླིང་རེད། ཨོ་དེ་སྒོ་མང་རེད། དེ་གི་མི་5000་ཙམ་རྩིས་རྒྱག་འོ་ཟེར་ད་དེ་འབྲེལ་གཏུག་ཟེར་དུ་ད། སྐྱེ་ཚེ་རུ། ལ། ཨོ་དེ་རིང་ང་ཚོ་དེ་ཞེ་དྲག་ཟ་ལེ་གི། ཕུན་ཚོགས་ཕུན་ཚོགས་གཅིག་ལ་ད་ག་ལ་ཡིན་ད་གཅིག་ལ་ཤོག་ལ་ད་ཡ། Like, share, subscribe. རྒན་ལགས་ཅིག་ལབ་ཡིན་རྒན་ལགས་ཅིག་ལབ་ཡིན། ད་མོན་གྷོ་གི་ད་ཟ་ཁང་སྐད་གྲགས་ཆེ་ཤོས་དེ་ག་རེ་ཨ་ཟེར་ན། ལྷན་འཛོམས་ཟ་ཁང་། སྦྱིན་བདག་སྐད་གྲགས་ཆེན་པོ་རེད་ད། མི་ཉག་ཆོས་འཕེལ། ད་འགྲོ་ཡ་རེད་དེ། Hubli Railway Station། དེ་དེ་གཅིག་དང་སི་དེ་གཅིག་དང་དེ་གཅིག་དང་ད་ག་ད་དེ་ལ་ཉན་ཉན་སི་རེད་ཤི་ད་རེད་ད་ཡ་ན་ཡོད་ན་དེ། དེ་ང་པེ་གོ་ཅེ་མེད་དུས་གོ། གཅིག་གཉིས་གསུམ། རྒན་ལགས་རེད་ཤག་ས་ཆ་ཡོད་དམ་ས་ཆ། ས་ཆ་ཡོད་རེད་ས་ཆ། ཝའོ། མ་ས་ལ་དོ་ས། ཝའོ། ས་ཆ་འདི་ལ་གོ་མ་ར། གསེར་གྱི་རེད་ཅེ། གཞན་པ། བྲོ་བ་ཞིག་བཏང་བ། འདི། འདི་ག་རེ་ཡིན་པའི་ཁྱི་རེད། ཨིཌ་ལི་བོ་ཌ་ཨ་ན་སམ་བར་རེད། ཨོ་ད་ཝོན་ཌར་ལ་སླེབས་ར། Yeah, after 1 hour of long drive, we finally reached our destination. ངའི་གཡས་ལ་ཡོད་མའི་ཀལ་ཕི་ལིབ་དང་། གཡས་ལ་ཡོད་ John Cena. ཇེ་མི་ལི། John Cena. ཨོ་ཝོན་ཌར་ལ་སླེབས་རེད། There's a water come. གཅིག་འཐུང་དུ་ར་བས་ཞིམ་གྱི། Wonderla is consists of two different words, wonder and land. Is called Wonderla. ཀྱ་བ་ཀྱ་བ་ཏཱ་ལི་ཡ། ད་ཝོན་ཌར་ལ་སླེབས་སོང་། ཆུ་ཡར་ལེན་པ་དེ་རེད་བེང་ལོར་ལ། ཁྱེད་ཁྱམས་ས་མི་འདུག་ད། ཤོ་པིང་སེན་ཊར་འགྲོ་ད་དེ་འདྲའི་ནང་འགྲོ་ན་ནི། དེ་ག་རེ་ཝིན་ཌོ་ཤོ་པིང་འགྲོ་རེད་ད། ཝིན་ཌོ་ཤོ་པིང་ཚོང་ཉོ་འོ་བྱས་ཙང་། དེ་ལས་ཡ་ས་ཆུ་རུ་རྒྱག་ན་ཡག་ཤོས་རེད་ད། ལམ་ཁ་ལ་ལམ་ཁ་ལ་ག་རེ་ཉོས་རེད་ང་ཚོ། ལམ་ཁ་ལ་དེ། དེ་ཡང་གོང་ཁྱོར་རོ་ཞིག་འདུག་ར། སྒོར་མོ་100་100་འགྲོ་རེད་ད་ར། འདི། འདི་ཡ། ཆུ་རྒྱག་ཙང་ནི་དགོས་ཉེན་ཡོད་ན་དེ་བསྐུར་དགོས་རེད་ག་རེ། ཀོ་མེན་ནང་བྲིས་རོགས་བྱེད་ལ། ཡང་མིན་དེ་སྦེང་ལོར་ཡིན་ཡང་དེ་ཉིད་ཡིན་ན་དེ་བ་ཅིག་བཞག་འོ་ལ་སི་ནི་ཡ་ལ་ཟེར་ལ་ཆུ་ཡ་རེད། ཝོན་ཌར་ལ་དེ་བ་བྱ་བཞག་དེ་བྱ་བཞག་འོ་ལ་སི་དེ་I love Wonderla། ཨོ། རོགས་པ་སང་ཉིན། ང་ཉི་མ་མེ་ལར་འགྲོ་དུས་ངའི་སྤུན་ཀྱག་ཁུ། འགྲོ་བ་བྱ་ས། ད་དེ་ང་ཚོ་ཊི་ཀ་ཉོས་ཚར་ཡིན། ཊི་ཀ་ལ་སྒོར་མོ་1000། ཨེ་ཌལ་ལ་ཡ་1248་རེད། མི་གཅིག་བྱས་ཤ་49་སུ་འགྲོ་རེད། 1250་རྩིས་ད་ཁྱེད་རང་། དེ་མཉམ་དུ་ཨ་ནི་ལོ་ཀར་འགྲོ་ལེན་དགོས་འདུག་ར། ལོ་ཀར་ག་རེ་ང་ཚོ་ཅ་ལག་བཞག་ས་འགྲོ་ཡ། མི་གསུམ་ཡོད་ན་ཅ་ལག་ཆུང་ཆུང་ཡོད་ན་ང་ཚོ་ད་ཅ་ལག་ཆུང་ཆུང་འདི་མ་ཞིག་མེད་ཨ། འོ་བྱས་ཙང་ཨ་ནི། ལོ་ཀར་ལ་ག་ཚོད་རེད་ཤག་ལོ་ཀར་ག་ཚོད་ལོ་ཀར་གཅིག་ལ་ག་ཚོད་ད། How much for locker? ཨེ། ག་ག་བྱེད་ཉིན་འགྲོ་འདུག་མར་ད་དོགས་པ་ཞིག་འདུག་ལོ་ཀར་རུམ་ལ་ཅ་ལག་བཞག་ན་ལེན་དེ་ར། པར་སི་ཕོན་བཞག་ར། ཟ་དུས་ཙམ་དངུལ་ཡོད་འདྲི་བཞག་ནི། པར་སི་ཕོན་བཞག་ལ་ཟེར། ཨ་ཁོ་ཆུ་ཁྱིན་ཁོ་ཆུ་ཀྲམ་100། ཨ་རེ། ཕོན་གཅིག་ཁྱེར་ན་འགྲོ་རེད། པར་100ཡོད་ར་ནི། ནུ་སི་ཏོ་དེ་རེད། ད་ལོ་ཀར་རུམ་གང་ལ་ད་ཅི་ལོ་ཀར་གོ་ཡོད་མང་པོ་ཟེར་ད་5000ནང་མང་པོ་མེད་ས་5000ས་ཆེ་ད། ད་རེས་ན་ང་ཚོ་ཅ་ལག་དེ་རེད་དེ་ཇོ་ལོ་ཡ་དེ་ཚོ་ལོ་ཡ་རེད་ཤག་དེ། ཨ་ཡོ་དེར་སླེབས་ན་ཁྱེད་ཚོ་སི་ལམ་གྱོན་སླེབས་ན་ཡག་པོ་འདུག་ཡ། འདི་ནང་ལ་གཉིས་བླུགས་ར། གཉིས་བླུགས་ན་ཐོབ་གི་འདུག་འདི་ནང་ལ་པ་རའི་སི་ཙམ་མེད་འདུག་ཡ། ལེ་ལེ་ལེ་ཡོད་མར་ད་ཡ། ང་ཚོ་ཆུ་རྩེ་ག་འགྲོ། ཆུ་རྩེད་མོ་འདི་རྩེ་ག་འགྲོ། རྩེད་མོ་རྩེ་ས་དེ་དེ་དེ། འདི་ནི་པ་ཝེ་པུལ་རེན་ཌིས་ཀོ་རེན་ཌིས་ཀོ་རེད་ཤག་ད་ང་ཚོ་རྦ་རླབས་ལ་འགྲོ། རྦ་རླབས། རྦ་རླབས་གོ། རྦ་རླབས་འདི་ཡིན་ས་རེད། ཨོ་ཁེ། རྦ་རླབས་རྩེ་ས་ཆུ་རྦ་རླབས་རྩེ་ས་ང་ཚོ་ནང་ལོགས་ལ་སྟོད་པའི་དང་ཁ་པར་དེ་ཚོ་འཁྱེར་ཆོག་མི་འདུག་ཨ་ནི་ང་དེ་ཏིས་དེ་ཨ་ཁོ་རང་གཉིས་ཤིག་ཡོད་ལི་ར། ཨོ་ད་ང་ཚོ་ཆུ་རྩེད་མོ་ང་ཚོ་རྩེ་ས་རེད། ག་འདྲ་བྱུང་སོང་ལ། Oh, it's kind of dry, dry to this sort. པར་རྒྱབ་ཏེ། པར་རྒྱབ་ལ་སྟེ་རེད་ང་ཚོ་ཕོ་ཊོ་ཇེ་ནིག་Let's go, let's go. བའིཊ་གཅིག་ཡིན་ན་བའིཊ་གཅིག་ཡིན་ན་བའིཊ་གཅིག་ཡིན་ན། བའིཊ་གཅིག་ཡིན་ན། ཁྱོད་ང་ལ་བའིཊ་གཅིག་ཡིན་ན། ཨ་འདྲ་དང་བྲོ། ཨོ་ཡ་ཨ་ནི་ཚང་མ་ཟ་བཞག་ར་ད། རེད་ཅིག་པས་ན་ཀི་མ་དེ་ཁར་དེ། ཨ་ནི་ཟ་ཀྲིག་ཁ་ཟ་ཡ་ཨ་ནི་ཟ་ཡ་ཀྲིག་ཀྲིག་ཁོ་པ་རྒྱ་ན་འགྲོ་དེ་ཞིག་ག་ལ་ཡ། ཨོ་ད་ང་ཚོ་གང་ལ་གང་འཚམ་ཟ་ཚར་བ་རེད། ཨ་ནི་ཁྱོད་རང་ཚོ་ཐ་ལེན་གཟིགས་ཐུབ་ཀྱི་རེད། དེ་གཟིགས་ད། དེ་གཟིགས་ད། དེ། ཨོ་ཁེ། དེ་ངས་མ་དེ་ཁོ་འདི་ཚང་མ། ད་གྲོད་ཁོག་དོན་ད་གྲོད་ཁོག་དོན། རྩེད་མོ་རྩེ་ཁ་ལག་འདུག་ཚང་མ་ཡིན། ཁ་ཤས་རྩེ་རྒྱུ་ཡིན་ད་ང་ཚོ་ཆུ་བ་ཞིག་རྩེད་མོ་ང་ཚོ་རྩེ་ཚར་ཡིན་པ་དེ་ག་ཚོ་རྩེ་ཚར་ཡིན། དེ་རྦ་རླབས་རེད་ཤག་དེ་ཆུ་རྩེད་མོ་རྩེ་ས་དེ་ཆུ་རྩེད་མོ་རྩེ་ས་དེ་ཆུ་རྩེད་མོ་རྩེ་ས་དེ་ཚང་མ་རྩེ་ཚར་ཡིན་ད། ད་གཞན་པ་དེ་རྩེ་ག་འགྲོ་ཡ་ཡིན་དེ་གང་ནས་རྩེ་ཡ། དེ་ནས་བྱེད་གོ་དེ། ཨོ་ད་འདི་བྱས་ཤིག་གར་ཚ་སྒོ་རྒྱག་དོ། རྩེད་མོ་འདི་ཚོ་རྩེ་ལ་ཡོད་འདི་འགྲིག་མི་མང་པོ་དང་བང་འགྲིག་གོ་དོ་ཡོ། བང་མང་པོ་འགྲིག་ར་ནི་ད་དུས་ཚོད་རྫོགས་ཤག་ཆུ་ཚོད་6པ་ལ་སྒོ་རྒྱག་འདུག་ཁྱེད་ཚོ་རྗེས་ལ་ལེན་ན་ཡོད་མགྱོགས་པོ་ལེན། ཞོགས་ཀའི་ཆུ་ཚོད་11དང་ཕྱེད་ཀ་རེ་གཅིག་ལ་སྒོ་ཕྱེ་ད། འོ་འདི་འདྲ་རེད་ཤག་ད་འདི་ཚང་མ་སྒོ་རྒྱག་ཚར་ཤག་ད། ད་ཁྱབ་བསྒྲགས་དེ་ཉིད་འགྲོ་ཆ་ས་ཝན་ཌར་ལ་ཞིག་ཨོ་ད་ད་ནང་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་སླེབས་ཡོད། ལས་ད་ཨོ་ཊོ་བཏང་བཞིན་པ། དེ་ལ་མེ་ཊོ་དོ་ང་ཚོ་ཨོ་གོ་མ། ཡེ་ཝ། སྦེང་ལོར་མེ་ཊོ་དམིགས་བསལ་ཁྱད་ཆོས་ག་རེ་འདུག་སྟོང་པ་རེད་ཤག་སྟོང་པ་རེད། འཚང་ཁ་ཅན་མི་འདུག་ར། དེ་རིང་ཨོ་ཊོ་དེ་རི་ཛབ་ལོས་བྱེད། མེ་ཊོ་རི་ཛབ་བྱེད་ཡིན་པ་རེད་ཤག་ད་དེ་མེ་ཊོ་རི་ཛབ་བྱེད་ཤག་ད་ང་ཚོ། མེ་ཊོ་རི་ཛབ་སྟོང་པ་སྟོང་ཉག་རེད་ཤག་ལབ་ད། ལབ། ཨ་མ། རྫིག་པ་གཉིས་ལ་ཙི་ཏ་ཟེར་ལབ། མི་འོ་མི་འདུག་ད། རང་ཉིད་ཡིན་ཤ་ཤ་ཡིན་ས། ཨོ། དེ་ང་ཡི་མཐོང་གི་འདུག་ད་དཔེར་ན། ཨོ། རི་སྐྱེས་འགྲོ་ན་འདྲེ་འགྲོ་རེད་ཤག་ད་སྦེང་ལོར་སྐད་གྲགས་ཚ་བོ་འདུག་དོ། འདི་གང་ནས་ཕར་འགྲོ་ར་ཕར་འགྲོ་ན་ནི་ཞོ་ཡི་ཉེ་ཚན་ས་སི་ཊར་བག་སི་དང་དེ་ཚོ་ཡོད་རྒྱུ་ཤག་འོ་འདི་ས་ཆ་དེ་རེད་ཤག་ཨེར་པོར་ཊི་ནང་ལོགས་སླེབས་ཚར་ད། ག་རེ་འདི་བྷ་རན་ཆི་རེད་ག་རེ། བྷི་རེག་ཕ་སི་ཊི་ར། གནམ་གྲུ་ནང་གཅིག་ཡོད་རེད་ད། ང་ཚོ་ཝེ་ཇིས་རོལ་འགྲོ་ཞིག་སྤྲད་རེད། ད་གི་ཕོན་བི་ཌིའོ་ཞེ་དྲག་རྒྱག་ར་མ་ཕོན་སི་ཊོ་རེཇ་བེད་ཕུལ་ཆགས་ཤག་འདི་ཤ་ཊལ་བྷས་སླེབས་འདུག་ཡ། མེ་ཇེ་སི་ཊིག་ནས་མེ་ཇེ་སི་ཊིག་ནས་མོ་ཊ་ཁ་ཐུག་སླེབས་ནས་གནམ་གྲུ་བར་གནམ་ཐང་བར་དུ་འགྲོ་མཁན་འདི་འདུག་མོ་ཊ་འདུག་ཡ། འོ་དེ་ན་སླེབས་ཤག་འདི་ལ་སྒོར་མོ་ག་ཚོད་རེད་ཤག་གི་ལ། 200། 200་ག་ཚོད་རེད་ཅིག་རེད་ཤག་250་རེད། 60་རེད། དེ་འདྲའི་འགྲོ་ཅིག་རེད་ཤག་ཨ་ནི་ཆུ་ཚོད་1་ཟེར་མ་ན་སྐར་མ་40 50་འགྲོ་ཅིག་འོ་འདྲ་འགྲོ་ཞིག་གོ་གི་འདུག་གསར་པ་རྔན་པ་འགྲོ་ཞིག་ད་འདི་རྔན་པ། འདི་ཅོག་ལེ་ཁ་ཤས་ཤིག་ཉོས་ཡིན། ཐུབ་ན་དགའ་བོ་བྱུང་ཡོད་མེད་ཧ་མ་སོང་། ད་སྒུག་བསྡད་ཡ་ང་ཚོ་གེ་ཊི་ནམ་བར་22་རེད།